རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞེས་ནས་ཞུ་ཡ་དང་། ད་ཉི་མ་ཁ་ཤས་ཅིག་ལ་ཡང་བོད་པའི་སྐད་ཡིག་གི་སློབ་ཚན་དེ་ཏོག་ཙམ་ཕར་ཅིག་བཞག་ནས། ཨ་ནི་ཞོར་དུས་ལ་ཡང་བོད་པའི་རྒྱལ་རབས་དང་ལོ་རྒྱུས་ཀྱི་སྐོར་ལ་ཨ་ནི་ངོ་སྤྲོད་ཞུ་ཡ་གི་འབད་བརྩོན་ཅིག་བྱེད་དགོས་རེད་བསམ་ནས། ད་དེ་རིང་གཙོ་བོ་ས་བྲིས་ཀྱི་ལམ་ནས་བོད་ཀྱི་ཡུལ་ལྗོངས་ངོ་སྤྲོད་ཞུ་ཡ་འདུག་བྱས་ནས་བྱེད་ཀྱི་ཡོད། ད་དེ་རིང་གི་སློབ་ཚན་འདི་ལ་རྩ་བའི་སློབ་ཚན་དང་པོ་དེ་བཟོ་འདྲ་ཆགས་ཀྱི་ཡོད། སློབ་ཚན་དང་པོ་དེའི་ནང་ལ་བོད་ཡུལ་སྤྱིའི་ཆ་ནས་ངོ་སྤྲོད་ཞུ་ཡ་བྱས། སྤྱིའི་ཆ་ནས་ངོ་སྤྲོད་ཞུ་བའི་སྐབས་ལ་བོད་པའི་ས་ཆ་ཆགས་སའི་གི་ས་བབ་དང་། དེ་ག་ནང་བཞིན་ས་ཁྱོན་དང་། འོ་དེ་འདྲའི་གི་སྐོར་ལ་ཨ་ནི་འདུག་བྱས་ནས་མར་ངོ་སྤྲོད་ཞུ་གི་ཡིན། ད་ང་རང་ཚོའི་བོད་རྒྱལ་ཁབ་ཆེན་མོ་ཟེར་ཡ་དེ་འཛམ་གླིང་ཐོག་ལ་ཨ་ནི་ལུང་པ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པ། ད་ཆོས་དང་རིག་གཞུང་ག་རེའི་ཐོག་བྱས་པ་ཡིན་ན་ཡང་ཨ་ནི་གནད་འགག་ཆེན་པོ་གི་ཆགས་བསྡད་པའི་གི་ལུང་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཆགས་ཀྱི་ཡོད་པ་ནང་བཞིན་བྱས་ནས་ཨ་ནི་ང་རང་ཚོའི་ས་ཆ་དེ་ག་བ་ལ་ཡོད་རེད། ག་འདྲས་ཡོད་རེད། ག་ཚོད་ཡོད་རེད། ད་དེ་ཆ་ཚང་ལོག་དེ་ང་རང་ཚོ་གཞོན་སྐྱེས་ཆ་ཚང་ལོག་གིས་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ད་འདི་འདྲ་བོ་ཡིན་པ་ཡིན་ན་ང་རང་ཚོའི་བོད་ཟེར་གི་ས་ཆ་དེ་ཨ་ནི་མཁའ་དབྱིངས་ནས་ཕར་པར་རྒྱག་པའི་སྐབས་ལ་ཨ་ནི་རང་བཞིན་ལྷན་སྐྱེས་ཀྱི་ང་རང་ཚོའི་བོད་པའི་ས་ཆ་དེ་བཟོ་ལྟ་ཁོ་རང་འབུར་དུ་ཐོན་བསྡད་པའི་གི་རྣམ་པ་དེ་འདྲ་ཅིག་རེད། ད་འདི་སྤྱིར་བཏང་ད་ལྟ་ Google Earth གི་རྒྱབ་ལྗོངས་རེད་པར་དེ། ད་ང་རང་ཚོའི་འཛམ་གླིང་གི་ཡང་རྩེ་ཨ་ནི་སྐྱེས་པའི་ཕ་ཡུལ་བོད་ཟེར་དེ་མཁའ་དབྱིངས་ནས་ཚུར་པར་རྒྱག་ཡོང་བའི་སྐབས་ལ་ས་ཆ་དེ་མཐོང་སྟངས་དེ་འདུག་བྱས་ནས་མཐོང་གི་ཡོད་རེད། སྤྱིར་བཏང་ལུང་པ་ཕན་ཚུན་གྱི་བར་ལ་ས་མཚམས་བཟོ་བའི་སྐབས་ལ་ས་རྟགས་དང་ཆུ་རྟགས་རྒྱག་ནས་དེ་འདྲའི་མང་པོ་ཞེ་པོ་ཅིག་བཟོ་དགོས་ཀྱི་ཡོད་རེད་དེ། ང་རང་ཚོའི་བོད་པའི་གི་ས་ཆ་དེ་ཨ་ནི་རང་སྐྱོང་ཁང་གི་ཐོག་མར་གྲུབ་པའི་སྐབས་ནས་འབུར་དུ་ཐོན་ནས། ལུང་པ་སུ་གཅིག་གིས་རྟགས་རྒྱག་མ་དགོས་པ་བྱས་ནས་ང་རང་ཚོའི་ས་ཆ་དེ་འདུག་བྱས་ནས་འབུར་ཐོན་བསྡད་པའི་གི་རྣམ་པ་དེ་འདི་འདྲ་ཅིག་མཐོང་གི་ཡོད་རེད། ད་དེ་ནས་ང་རང་ཚོའི་ས་སྒང་གི་གཙུག་ཏོར་བོད་ཡུལ་མཐོ་སྒང་ཟེར་གི་ས་ཆ་དེ་ད་ས་ཆ་འདི་ཆགས་བསྡད་ཡོད་རེད། མཐའ་ཚང་མ་ནས་འདུག་བྱས་ནས་གངས་རི་བསྐོར་བསྡད་པ། དེ་ག་ནང་བཞིན་དཀྱིལ་ལ་ཡང་གངས་རི་ཁེངས་བསྡད་པ། ད་ཡུལ་འདི་ཐོག་མར་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཆུས་ཁེངས་བསྡད་པའི་གི་རྒྱ་མཚོ་ཆེན་པོ་ཅིག་རེད་ཟེར་ལབ་དགོས་རེད། རིམ་བཞིན་རང་བྱུང་ཁམས་ཀྱི་འཕེལ་རིམ་དང་འབྱུང་བ་ལྔ་གི་འཕེལ་རིམ་ལ་སོགས་པ་དེ་འདྲའི་གི་འགྱུར་བ་ཅིག་འགྲོ་བའི་གི་སྐབས་ལ་ཨ་ནི་ག་ལེ་ག་ལེ་མཚོ་དེ་ཚོ་མར་བྲི་གི་བྲི་གི་བྱས་ནས་ཨ་ནི་སྐམ་ས་གི་འབུར་དུ་འདུག་བྱས་ཐོན་ནས་ང་རང་ཚོའི་གི་ཡུལ་གྱི་རྣམ་པ་དེ་འདུག་བྱས་ནས་གསལ་པོ་མཐོང་བསྡད་ཡོད་རེད། ས་བབ་རྣམ་པ་འདི་འདྲའི་ཅིག་མཐོང་ཡ་དེ་ད་དེང་སང་འདྲ་བོ་སྐད་ཆ་བཤད་པ་ཡིན་ན་ལོ་ས་ཡ་55གི་གོང་ནས་ང་རང་ཚོའི་བོད་པའི་གི་ས་ཆ་དེ་འདུག་ཆགས་ཡོད་རེད་ཟེར་ལབ་དགོས་རེད། དེ་ག་ནང་བཞིན་དེ་དེང་དུས་ཚན་རིག་གི་བཤད་སྟངས་བྱས་ན་དེ་ག་རང་རེད་ལ། ང་རང་ཚོ་སྔ་བོའི་གི་ཆོས་འབྱུང་དང་དེ་འདྲའི་ནང་ལ་ཡང་ཨ་ནི་འདི་ག་རང་གསལ་བསྡད་ཡོད་རེད། དཔེ་ཆ་བཞག་ན་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལ་ཀུན་ཀྱང་ཆུ་ཡི་རྒྱ་མཚོར་གྱུར་པའི་ནང་ཟེར་རོ་དང་། དེ་ག་ནང་བཞིན་དེའི་འོག་དེ་ནས་མཚོ་དེ་བསྐོར་བ་ཞི་ཞིང་རབ་ཏུ་བསིལ། ཀོང་གི་ཆུ་ལག་ཅི་བགྱིས་ཟོམ་བྱས་པས། རུ་བཞི་ཆུ་ཡིས་གང་བ་དེ་རུ་ཐིམ། ཆུ་ཆེན་དེས་ཀྱང་དེ་ལྟར་ཐིམ་པ་ཡིས། བོད་ཁམས་ཡུལ་གྱི་རྣམ་པ་གསལ་པོ་དོད། ད་བོད་ཁམས་ཀྱི་བོད་པའི་གི་ས་ཆ་གངས་རི་གིས་བསྐོར་བསྡད་པའི་གི་ས་ཆ་དེ་གི་རྣམ་པ་དེ་འདུག་བྱས་ནས་འབུར་དུ་ཐོན་པ་འདུག་བྱས་ནས་ཆགས་ཡོད་རེད་ཟེར་ལབ་ནས་སྔོན་མ་ལོ་རྒྱུས་ཡིག་ཆ་ནང་ལ་གསལ་བསྡད་ཡོད་རེད། ད་ལྟ་འདུག་བྱས་ན་བརྟག་དཔྱད་བྱས་དེ་འདྲ་བྱས་ཡོང་བའི་སྐབས་ལ་ཡང་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་གི་རི་དང་། དེ་ག་ནང་བཞིན་བོད་མཐོ་སྒང་ལ་ཡོད་བསྡད་པའི་གི་རྫ་རི་དང་དེ་འདྲའི་གི་དཀྱིལ་མ་ནས་ཨ་ནི་ཆུའི་ནང་ལ་གནས་འཇོག་གི་སེམས་ཅན་དེ་འདྲའི་གི་དབྱིབས་དང་བཟོ་ལྟ་དང་ད་ཕོ་སིལ་བཟོ་འདྲ་དེ་འདྲའི་འགྱུར་རྡོ་དེ་འདྲའི་ཡང་འདུག་བྱས་ནས་རྙེད་བསྡད་ཡོད་རེད། བྱས་ཙང་ཐོག་མ་དེ་ཆུས་ཁེངས་བསྡད་པ་ཅིག་ཡིན་པ་དེ་གསལ་པོ་གསལ་རྐྱང་འདུག་བྱས་ནས་ཆགས་ཀྱི་ཡོད་རེད། ཨ་ཡ། ད་དེ་ནས་ང་རང་ཚོས་ད་ས་ཆ་དེ་ཕྱོགས་གཞན་པ་ཅིག་ནས་བལྟས་ན་འདུག་བྱས་ནས་ཡོད་རེད། འདུག་བྱས་མཐའ་ནས་འདུག་བྱས་ཀྱི་གངས་རི་གི་འདྲ་མི་འདྲ་གི་འདུག་བྱས་ནས་མཐའ་ནས་བསྐོར་བསྡད་ཡོད་པ་བྱས། དེ་ག་ནང་བཞིན་དཀྱིལ་ལ་ཡང་གངས་རི་ཡོད་རེད། མཚོ་ཡོད་རེད། རྫ་རི་ཡོད་རེད། སྤང་རི་ཡོད་རེད། ད་མང་པོ་ཞེ་པོ་ཅིག་ཡོད་བསྡད་ཡོད་རེད། ཨ་ནི་ང་རང་ཚོས་གངས་རིས་བསྐོར་བའི་ཞིང་ཁམས་སྤྱན་རས་གཟིགས་ཀྱི་གདུལ་ཞིང་བྱས་ནས་འདུག་བྱས་ནས་ལབ་ཀྱི་ཡོད་པ་ནང་བཞིན། ཨ་ནི་བཀའ་གདམས་གླེགས་བམ་གྱི་ནང་ལ་ཡང་ག་ལ་བཞག་ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན། གནས་སྤུ་རྒྱལ་བོད་ཅེས་བྱ་བ་ཡོད། རི་མཐོན་པོ་གནམ་གྱི་ཀ་བ་ཡོད། མཚོ་དམར་མོ་གཡུ་ཡི་མཎྜལ་ཡོད། གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད། སྤང་སེར་པོ་གསེར་གྱི་ལྷུན་པོ་ཡོད། དྲི་ཞིམ་པོ་སྨན་གྱི་བདུག་སྤོས་ཡོད། མཚོ་བཀྲ་བ་གསེར་གྱི་མེ་ཏོག་ཡོད། གཡའ་བཀྲ་བ་གཡུ་ཡི་ཞིང་ཁམས་ཡོད། ཞིང་དེ་ན་ཁྱོད་ཀྱི་གདུལ་བྱ་ཡོད་ཟེར་ལ། ཁྱོད་ཀྱི་གདུལ་བྱ་ཡོད། སྤྱན་རས་གཟིགས་ཁྱེད་རང་གི་གདུལ་བྱ་དེ་ག་བ་ཡོད་རེད་ཟེར་ལབ་དུས། ཨ་ནི་ས་ཆ་དེའི་ནང་ལ་ཡོད་རེད། ས་ཆ་དེའི་ནང་ལ་སུ་ཡོད་རེད་ཟེར་ལབ་པའི་སྐབས་ལ། ཨ་ནི་བོད་གངས་ཅན་པ། རྩམ་པ་ཟ་མཁན་གྱི་མི་རིགས། ང་རང་ཚོའི་མེས་པོ། འོ་ང་རང་ཚོ་ཚང་མ་ལོ་དེ་ད་ལུང་པ་འདི་གི་བདག་པོ་ཡིན་པ་སོང་ཙང་། ལུང་པ་འདིའི་ནང་ལ་ཡོད་འཇོག་གི་མི་དེ་ལ་གངས་ཅན་པ་ཟེར། དེ་སྤྱན་རས་གཟིགས་ཀྱི་གདུལ་བྱ་རེད་ཟེར་ལབ་རེད། ཨ་ཡ། ད་ང་རང་ཚོའི་བོད་ཡུལ་གྱི་མཐོ་སྒང་གི་ས་ཆ་དེ་ཆགས་སྟངས་དེ་སྤྱིར་བཏང་བྱས་པ་ཡིན་ན་ག་འདྲས་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ནུབ་ཀྱི་ཕྱོགས་དང་བྱང་གི་ཕྱོགས་དེ་ཡར་མཐོ་བ་བྱས། ཨ་ནི་ལྷོ་གི་ཕྱོགས་དང་ཤར་གྱི་ཕྱོགས་དེ་མར་དམའ་བ་ཡོད་རེད་ཟེར་ལབ་རེད། ཨ་ནི་ཆ་སྙོམས་མཐོ་ཚད་རོགས་ཅིག་བྱས་པ་ཡིན་ན། རྒྱ་མཚོའི་ངོས་ནས་སི་ལེ་ཝལ་རོགས་བརྩིས་པ་ཡིན་ན། ཆ་སྙོམས་བརྩིས་པ་ཡིན་ན་ཨ་ནི་མི་ཊར་4900་ཡས་མས་དེ་འདྲ་ཡོད་རེད་ཟེར། ད་མང་ཆེ་གི་མི་ཊར་4000་ནས་5000་བར་དུ་ཡོད་རེད་ཟེར་མཁན་དེ་འདྲ་ཡོད་རེད། ཁ་ཤས་ཀྱི་4500་ཡོད་རེད་ཟེར་མཁན་དེ་འདྲ་ཡོད་རེད། ད་སྤྱིར་བཏང་མང་ཆེ་གི་བརྩི་སྟངས་བྱས་པ་ཡིན་ན་ཨ་ནི་མི་ཊར་4900་ཡོད་པ་དེ་ལ་ཆ་བཞག་གི་འདུག་ད་འདི་ས་བཀྲ་དེ་ང་རང་ཚོའི་ཨ་མའི་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་ས་བཀྲ་འདི་བཟོས་འཇོག་རེད། ས་བཀྲ་འདི་ག་ལ་གང་འཚམ་གྱི་ཚད་ལྡན་ཅིག་དང་། དེ་ག་ནང་བཞིན་གྱི་གཙོ་བོ་གི་ཡུལ་དང་ལུང་པ་དང་ལུང་པ་སོ་སོའི་གི་མིང་དང་དེ་འདྲའི་གི་ཁུག་བདེ་འཇོག་གི་ས་བཀྲ་ཅིག་རེད། ད་ང་རང་ཚོའི་བོད་པ་གི་ས་བཀྲ་དེ་ག་འདྲས་ལྟ་དགོས་རེད་ཟེར་ལ་ཡིན་ན། སྤྱིར་བཏང་ས་བཀྲ་ཚད་ལྡན་ས་བཀྲ་ཆ་ཚང་ལ་འཕྲེད་ཐིག་དང་གཞུང་ཐིག་ཟེར་ལ་ནི་ཐིག་གཉིས་ཡོད་རེད། འོ་ཡ། འཕྲེད་ཐིག་དང་གཞུང་ཐིག་ཟེར་ཐིག་གཉིས། འཕྲེད་ཐིག་ཟེར་ལབ་ག་ལ་འདུག་སེ་ཚུར་ལ་ས་བཀྲ་སྒང་ནས་ལྟ་བྱེད་ཡོད་རེད། གཞུང་ཐིག་ཟེར་ལབ་ན་འདུག་སེ་ལྟ་བྱེད་ཡོད་རེད། ད་ས་བཀྲ་རྗེས་མ་བརྩི་བའི་སྐབས་ལ་འཕྲེད་ཐིག་དང་གཞུང་ཐིག་དེ་གཉིས་ཁོ་རོ་སི་ག་བ་ཅིག་ཁོ་གཉིས་ག་བ་ལ་འདུག་བྱས་ནས་མཉམ་དུ་འཁེལ་གྱི་ཡོད་པ་དེ་ལ་བལྟས་ནས་བརྩི་དགོས་རེད། ཨ་ནི་ང་རང་ཚོའི་བོད་པའི་གི་ས་ཆ་དེ་ལྟ་བའི་གི་སྐབས་ལ། འོ་ཡ། འཕྲེད་ཐིག་འདྲ་བོ་བྱས་པ་ན་འཕྲེད་ཐིག་25་ནས། 25་འདུག་བྱས་ནས་ཚུར་ཡོང་གི་ཡོད་རེད། དེ་ག་ནང་བཞིན། ཨ་ནི་འཕྲེད་ཐིག་40་ཐམ་པ་དེ་འདུག་བྱས་ནས་ཚུར་ཡོང་གི་ཡོད་རེད། འཕྲེད་ཐིག་25་ནས་40་བར་དང་གཞུང་ཐིག་79་ནས་ཨ་ནི་106་གི་བར་ལ་གྲུ་བཞི་གཅིག་ཆགས་རེད་བ། དེ་གྲུ་བཞི་དེའི་ནང་ལ་བརྩིས་པ་ཡིན་ན་ང་རང་ཚོའི་བོད་ཟེར་གི་ས་ཆ་དེ་རྙེད་གི་རེད་ཟེར། ཨ་ཡ། ད་འདི་སྤྱིར་བཏང་གི་ས་ཆ་ལྟ་སྟངས་རོ་དེ་འདྲ་གཅིག་རེད། ང་ཚོའི་བོད་པའི་གི་ས་ཆ་འདི་འཛམ་གླིང་གོ་ལ་ནང་ལ་འདུག་ཅིག་ཕར་བལྟས་པ་ཡིན་ན་སྤྱིར་བཏང་མ་རྙེད་པའི་དཀའ་ངལ་དེ་འདྲ་གང་ཡོད་མ་རེད། ཁོ་རང་བཞིན་གྱི་ད་ཨེ་ཤི་ཡ་གི་ལེན་ཌི་མཱག་བཟོ་རོགས་བྱས་ནས་གསལ་པོ་ཆགས་བསྡད་ཡ་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨོ་ཡ། ད་འདུག་བྱེད་དུས་ད་ང་རང་ཚོའི་བོད་གངས་ཅན་གྱི་ལྗོངས་ཟེར་ཏེ། མགོའི་ས་འདི་ནས་མར་བརྩིས་ནས་ཨ་ནི་མཇུག་འདི་གི་བར་དུ་ལ་ད་ལྟ་ང་རང་ཚོའི་བོད་གངས་ཅན་གྱི་ལྗོངས་ཟེར་ནས་ལབ་བསྡད་ཀྱི་ས་ཆ་དེ་རེད། འདི་འདི་པར་དེ་ད་ལྟ་གུ་གུལ་གྱི་རྒྱབ་ལྗོངས་རེད། ད་འདི་ང་རང་ཚོའི་བོད་གངས་ཅན་གྱི་ལྗོངས་ཀྱི་ས་ཆ་དེའི་ནང་ལ་ག་རེ་ཡོད་རེད་ཟེར་ལ་ཡིན་ན། སྤྱིར་བཏང་མཐོ་ཞིང་བརྗིད་པའི་གངས་རི་ཡོད་རེད། སྲ་ཞིང་མཁྲེགས་པའི་རྫ་རི་དང་བྲག་རི། དེ་ག་ནང་བཞིན་མཛེས་ཤིང་ཉམས་དགའ་བའི་ནགས་རི་དང་སྤང་རི། མུ་མཐའ་མེད་པའི་རྩྭ་ཐང་དང་སྤང་ཐང་། ཡིད་དུ་འོང་བའི་རྩི་ཤིང་དང་ནགས་ཚལ་སྣ་ཚོགས་པ་ཐོག་བྱས་ནས་ཁེངས་འདུག་རེད། ལྷག་པར་དུ་ཨ་ནི་སྔོ་བསངས་ས་ལ་འཕོས་པ་ནང་བཞིན་གྱི་མཛེས་པའི་མཚོ་དང་མཚེའུ། ཡན་ལག་བརྒྱད་དང་ལྡན་པའི་གི་དྭངས་པའི་ཆུ་དང་གཙང་པོ། འོ་ཡ། དེ་ག་ནང་བཞིན་དྲག་ཏུ་རྒྱུག་པའི་རྒྱུག་ཆུ་དང་གངས་ཆུ། འབབ་ཆུ། ཆུ་ཕྲན། ཆུ་མིག་ད་དེ་འདྲའི་གི་ཆུ་གི་རིགས་མང་པོ་ཞེ་པོ་ཅིག་ཡ་ཆགས་བསྡད་ཀྱི་ཡོད་རེད་ལ། ལྷག་པར་དུ་དབྱར་ཁ་འདྲ་བོ་ཆ་བཞག་པ་ཡིན་ན་ས་ཆ་མང་ཆེ་དེ་ལ་མེ་ཏོག་བཞད་ཀྱི་ཡོད་པ་དང་། དགུན་ཁ་མང་ཆེ་དེ་ལ་ཁ་བ་བབས་བསྡད་ཀྱི་ཡོད་པ་དང་། ཨ་ནི་སྟོན་ཁ་ལ་ལོ་ཏོག་སྨིན་ནས་སྡོད་ཀྱི་ཡོད་པ་དང་། དཔྱིད་ཀ་ལ་དཔལ་ཡོན་ཚང་མ་འཛོམས་བསྡད་པའི་གི་ས་ཆ། དུས་བཞི་གི་རྣམ་པ་གསལ་པོ་མཐོང་ཡ་ཡོད་བསྡད་པའི་གི་ས་ཆ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཅིག་གནམ་ལ་ཡར་བལྟས་པ་ཡིན་ན་ནམ་མཁའ་སྔོ་ཞིང་དྭངས་པ་དང་། དེ་ག་ནང་བཞིན་སྤྲིན་པ་དེ་ཚོ་དཀར་པོ་ག་དུས་ཡིན་ན་ཡོད་བསྡད་པའི་གི་བཟོ་འདྲ་བོ་ཅིག་ཨ་ནི་ས་འོག་ལ་མར་བལྟས་པ་ཡིན་ན་ཆུ་ནི་ཁ་ཕྱེ་མ་མྱོང་བའི་གི་གཏེར་ཁ་གི་རིགས་ཀྱིས་ཁེངས་བསྡད་པའི་གི་ས་ཆ། འོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་གཏེར་ཁ་ག་ཚོད་ལྷག་ཡོད་མེད་དེ་ཧ་མ་གོ། ཨོ་ཡ། ད་འདི་ང་རང་ཚོའི་བོད་ཀྱི་ཁྱིམ་མཚེས་ཀྱི་ལུང་པ་བོད་ཟེར་གི་ས་ཆ་དེ་འདི་འདྲ་བོ་ཡིན་པའི་ཆ་བཞག་པ་ཡིན་ན། ཨ་ནི་ཁྱིམ་མཚེས་ཀྱི་ལུང་པ་ག་རེ་འཁེལ་གྱི་ཡོད་རེད་ཟེར་ལབ་ན། བྱང་གི་ཕྱོགས་ལ་ཡར་བལྟས་པ་ཡིན་ན། བྱང་གི་ཕྱོགས་ལ་ཨ་ནི་ལི་ཡུལ་དང་རུ་སུ་དང་། ཨོ་ཡ། སོག་པོ་དེ་ཚོ་འཁེལ་གྱི་ཡོད་རེད་ཟེར་ལབ་རེད། ཨོ་ཡ། ད་སོག་པོ་ལབ་དུས་འདི་ལབ་དགོས་རེད། ཨོ་ཡ། ཨ་ནི་དེ་ག་ནང་བཞིན་ཏུར་ཀི་སི་ཐན། འདི་སེར་པོ་དེའི་ནང་ལ་ར་ཤི་ཡ་རུ་སུ་ཡོད་རེད། ཨོ་ཡ། ད་ཤར་གྱི་ཕྱོགས་ལ་གཅིག་མ་གཏོགས་ཡོད་མ་རེད། རྒྱ་ནག་རང་རེད། ཤར་གྱི་ཕྱོགས་ལ་རྒྱ་ནག་རང་བྱས། ལྷོ་གི་ཕྱོགས་ལ་ཨ་ནི་ད་ང་ཚོ་གི་ད་ལྟ་ལབ་བསྡད་པའི་གི་རྒྱ་གར་བྱས། ཨ་ནི་དེ་ག་ནང་བཞིན་བལ་ཡུལ་བྱས། ཨ་ནི་དེ་ག་ནང་བཞིན་འབྲུག་པ་བྱས། འབྲུག་བྱས། ཨ་ནི་དེ་ག་ནང་བཞིན་འབར་མ། ཨོ་ཡ། ལྷོ་གི་ཕྱོགས་ལ་ལུང་པ་མ་འདྲ་བ་བཞི་དང་ཨ་ནི་འབྲེལ་བ་ཡོད་བསྡད་པ་བྱས། འབར་མ། རྒྱ་གར། ཨོ་ཡ། འབྲུག་པ། བལ་ཡུལ་བཞི་དང་འབྲེལ་བ་ཡོད་བསྡད་པ་བྱས། ཨ་ནི་བྱང་གི་ཕྱོགས་རུ་ཕར་ཕྱིན་པ་ཡིན་ན་གཙོ་བོ་དེ་ད་ལྟ་གི་ཆ་ལ་ས་འབྲེལ་ཡོད་བསྡད་པ་དེ་རྒྱ་གར་རང་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་དེ་ཕར་ཕྱིན་པ་ཡིན་ན་པ་ཀི་སི་ཐན་ཡོད་བསྡད་ཀྱི་ཡོད་རེད། དེ་ནས་ཨབ་གྷ་ནི་སི་ཐན་ཡང་ཡོད་བསྡད་ཀྱི་ཡོད་རེད། འོ་ད་འདི་ང་རང་ཚོའི་བོད་དང་ཁྱིམ་མཚེས་ཀྱི་ལུང་པ་སོ་སོ་ཡིན་མིན་དང་དེ་འདྲའི་གི་སྐོར་དེ་བྱས། ད་ཁྱིམ་མཚེས་ཀྱི་ལུང་པ་ལྟ་ཁེལ་ཡ་དང་བོད་ཁྱིམ་མཚེས་དེ་ཚོ་ཨ་ལ་དང་པོ་ས་མཚམས་ཆུ་མཚམས་ག་འདྲས་རེད་ཟེར་ལབ་ཡིན་ན། ཨོ་ཡ། ད་ང་རང་ཚོའི་རྙོག་དྲ་ཚ་ཤོས་རོགས་དེ་བོད་དང་རྒྱ་གཉིས་ཀྱི་ས་མཚམས་སྒང་ལ་ད་དཀའ་ངལ་རོགས་ཆེན་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། སྤྱིར་བཏང་བོད་པའི་ལོ་རྒྱུས་ནང་བལྟས་པ་ཡིན་ན་བོད་བཙན་པོའི་གི་སྐབས་ལ་ ཨ་ནི་ས་མཚམས་དང་འབྲེལ་བའི་གི་བོད་རྒྱ་གཉིས་དེ་ཆིངས་ཡིག་མ་འདྲ་བ་གསུམ་བཞག་ཡོད་པའི་བཟོ་འདྲ་འདུག་ཆིངས་ཡིག་དང་པོ་དེ་ཁྲེན་ལེན་གྱི་ཆིངས་ཡིག་ཟེར་ལབ་ནས་731་དང་33་དེའི་བར་དེ་ནི་ལ་ཆིངས་ཡིག་ཅིག་བཞག་ནས། ཆིངས་ཡིག་དེ་བཞག་པའི་སྐབས་ལ་བོད་རྒྱ་གཉིས་ཀྱི་ས་མཚམས་དེ། འོ་ཡ། འོ་དེ་ཧ་གོ་ཡག་ཆེད་དུ་ང་རང་ཚོ་བོད་ཀྱི་བཙན་པོ་སུ་འཁེལ་དགོས་རེད་ཟེར་ལབ་ན། བཙན་པོ་37་པ་ཆོས་རྒྱལ་ཁྲི་ལྡེ་གཙུག་བརྟན། མེས་ཨག་ཚོམ་ཟེར་དེ་ཆགས་བསྡད་དགོས་རེད། འོ་ཁོ་རང་གི་དང་ཨ་ནི་རྒྱ་གི་ཐང་གོང་མ་མཉམ་དུ་ལ་གཏོགས་བྱས་ནས་ཆིངས་བཞག་ཡོང་བའི་གི་སྐབས་ལ། འོ་ཡ། ད་ཁ་ཤས་ཀྱིས་ཆིངས་བཞག་ཡོང་བའི་སྐབས་ལ། ཨ་ནི་རྡོ་ཉི་ཟླ་ཟེར་དེ་འདྲའི་ཅིག་ལ་ཆིངས་བཞག་ཡིན་ཟེར་དེ་འདྲ་ཡིན་དགོས་རེད། རྡོ་ཉི་ཟླ་ཟེར་གི་ས་ཆ་དང་དེ་ག་ནང་བཞིན་རྒྱ་ཡི་མཆོད་རྟེན་དཀར་པོ་ཟེར་འདྲ་བོ་དང་དེ་འདྲའི་གི་ས་ཆ་ཅིག་གསལ་བསྡད་པ་དེ་ད་མང་པོ་ཅིག་གིས་ལབ་པའི་སྐབས་ལ། ཨ་ནི་ད་ལྟ་གི་ཁྲི་ཀ་ཟེར་གི་ས་ཆ་དེ་ལ་ངོས་འཛིན་བྱས་ཡོད་པ་བྱས། དེ་མཚོ་སྔོན་ཞིང་ཆེན་ཁོངས་འཁེལ་དགོས་རེད། དེ་ག་ནང་བཞིན་ཀན་སུའུ་གི་ཁོངས་ལ་ཡོད་བསྡད་པའི་བ་ཙེ་ཟེར་དེ་ལ་ངོས་འཛིན་བྱས་ཉེ། འདི་གཙོས་གྲོང་ཁྱེར་རེད། གཙོས་ཀྱི་འོག་འདི་བར་དུ་ཟེར་ཅོ་ནེ་ཡོད་རེད། གཙོས་དང་ཅོ་ནེ་གཉིས་ཀྱི་དཀྱིལ་མ་དེ་ལ་བ་ཙེ་ཟེར་གི་ས་ཆ་གཅིག་འདུག་འོ་དེ་ལ་ཡིན་པའི་བཟོ་རོགས་བྱས། ཡང་ཁ་ཤས་ཀྱིས་ལབ་ག་ལ་ནི་ཨ་ནི་ད་ལྟ་འབྲུག་ཆུ་ཟེར་གི་ས་ཆ་དེ་འདི་མཚམས་སུ་ཟེར་འཁེལ་དགོས་ཀྱི་རེད། འོ་དེ་འདྲའི་གི་ས་ཆ་དེ་འདྲའི་གཅིག་ལ་རེད་ཟེར་གི། ད་གང་ལྟར་རྩོད་གཞི་ཡོད་བསྡད་པའི་དེ་འདྲའི་གཅིག་རེད། ས་མཚམས་གསལ་པོ་བཟོས་ཡོད་པ་དེ་འདྲའི་གཅིག་བྱས། དེ་ཚོ་ཆ་ཚང་ལོ་དེ་ཡོང་ས་དེ་མཚོ་སྔོན་པོ་གི་མར་བརྒལ་འགྲོ་བ་རེད། ཚང་མ་ལོ་དེ་བོད་བཙན་པོའི་སྐབས་ལ་ད་འདི་ཆིངས་ཡིག་དང་པོ་དེ་བཞག་པའི་གི་སྐབས་འདྲ་བོ་བྱས། ཨ་ཡ། ད་འདི་ག་སེ། སྐབས་དེ་དུས་ཆིངས་ཡིག་དང་པོ་བཞག་ནས་ས་མཚམས་དེ་ཁྲི་ཀ་ཡིན་པ་ཡིན་ན་ཁྲི་ཀ་འདི་ལ་རེད། ཨ་ནི་བ་ཙེ་ཡིན་ན་བ་ཙེ་འདི་ལ་རེད། གཙོས་གྲོང་ཁྱེར་འདི་འདུག་ཨ་ནི་ཅོ་ནེ་འདི་འདུག་བ་ཙེ་དེ་ལ་ཡོད་རེད། དེ་ག་ནང་བཞིན་འབྲུག་ཆུ་ཡིན་པ་ཡིན་ན་འབྲུག་ཆུ་འདི་ལ་ཡོད་རེད། ཨོ་ཡ། ད་ལྟ་ཐེ་བོ་གི་ཁུལ་འདྲ་བོ་བྱས་འབྲུག་ཆུ་ཡིན་པ་ཡིན་ན། ཅེས་བྱས་ན་ཨ་ནི་ས་མཚམས་དེ། ས་མཚམས་ཞིག་ལབ་པའི་སྐབས་ལ་ས་ཆ་གཅིག་རང་ལ་དེ་ཡིན་ཟེར་ལབ་ཡོང་དུས་ཕལ་ཆེར་ཁག་པོ་མ་རེད་བ། ཡང་མིན་ན་ཆུ་འདྲ་བོ་དེ་འདྲའི་གཅིག་གི་རྒྱུད་ཆ་བཞག་གི་ཡོད་བ། ཡང་མིན་ན་རི་བོ་གི་རི་རྒྱུད་ལ་ཆ་བཞག་གི་ཡོད་བ། ཨ་ནི་ཡང་མིན་ན་ལུང་པ་འདི་དང་འདི་འདིའི་བར་ནས་འདུག་ཡིན་ཟེར་ལབ་ནས་འདུག་དེ་དུས་གཅིག་བྱས་ན་ཁྲི་ཀ་ནས་འདུག་བྱས་ནས་བ་ཙེ་ནས་འདུག་བྱས་ནས་འབྲུག་ཆུ་བར་དུ་ཡིན་ཟེར་བའི་བཟོ་འདྲ་དེ་འདྲའི་གཅིག་བྱས་ན་བཞག་ཡོད་སྲིད་ཀྱི་རེད་བསམ་འདུག་ཨ་ནི་ཡིན་ན་ཡང་ད་ལྟ་ང་ཚོའི་གི་ཡིག་ཆ་དེ་འདྲའི་ནང་ལ་མཐའ་གཅིག་ཏུ་ས་ཆ་དེ་འདི་རང་རེད་ཟེར་ལབ་ནས་ངོས་འཛིན་བྱེད་ཐུབ་ཡ་དེ་དཀའ་ལས་ཁག་པོ་འདྲ་བོ་ཏོག་ཙམ་ཆགས་བསྡད་ཀྱི་འདུག་ད་དེ་ནས་གྲགས་ཆེ་བའི་བོད་རྒྱ་ཆིངས་ཡིག་གཉིས་པ་དེ་རེད། བོད་དང་རྒྱ་ནག་གཉིས་ཀྱི་ཆིངས་ཡིག་གཉིས་པ་དེ་བཞག་པ་དང་། ཆིངས་ཡིག་གཉིས་པ་དེ་བཞག་པའི་སྐབས་ལ་ང་རང་ཚོ་བོད་ཀྱི་བཙན་པོ་ཁྲི་སྲོང་ལྡེ་བཙན་འཁེལ་བསྡད་ཀྱི་ཡོད་རེད། ས་ཆ་དེའི་མིང་ལ་ཆིང་ཧྲུའུ་ཆིངས་ཡིག་ཟེར་ལབ་ཡོད་རེད། ད་ཆིང་ཧྲུའུ་ཆིངས་ཡིག་ཟེར་གི་ས་ཆ་དེ་འདི་ལ་འཁེལ་གྱི་འདུག་འདུག་ལྟ་བའི་སྐབས་ལ། མཚོ་སྔོན་པོ་འདི་ལ་འདུག་ཨ། ཆིང་ཧྲུའུ་འདི་བྱས་སྐབས་དེ་དུས་ཀྱི་རྒྱ་ནག་གི་ཨ་ནི་རྒྱལ་ས་ཁྲང་ཨན་ཟེར་དེ་འདྲ་བོ་དང་ཞི་ཨན་ཟེར་དེ་ས་ཆ་དེ་འདི་ལ་བྱས། ང་རང་ཚོ་བོད་ཀྱི་བཙན་པོའི་གི་དམག་དཔུང་གི་ད་གིན་སྔོན་མ་ཁྲི་ཀ་འདྲ་བོ་ཡོད་པ་ཡིན་ན་དེ་ནས་མར་ཏོག་ཙམ་བྱས་ན་དམག་བརྒྱབ་ནས་ཏོག་ཙམ་བྱས་ན་མར་ཅིག་འགྲོ། མཐའ་མ་དེ་འདི་ལ་ཁོ་རང་དམག་བརྒྱབ། ཨ་ནི་འདི་ནས་ཀྱི་རྒྱ་ནག་གོང་མ་ཁོ་རང་བསྡད་མ་ཐུབ་པ་བྱས་ནས་བྲོས། བྲོས་པ་དང་མཉམ་དུ་བོད་ཀྱི་དམག་མི་དེ་ཚོས་ཀྱི་སྐབས་དེ་དུས་རྒྱ་བཟའ་ཇོ་ཆེན་ཀོང་ཇོ་གི་སྤུན་ཀྱག་དེ་འདྲའི་གཅིག་ཨ་ནི་རྒྱལ་པོ་གི་ཁྲི་ལ་བཞག་ཨ་ནི་ང་རང་ཚོའི་བོད་བཙན་པོའི་གི་དམག་དཔུང་ཚོ་འདི་ལ་ཡར་སླེབས། ད་མཐའ་མ་དེ་འདིའི་བར་ནས་ཨ་ནི་ས་མཚམས་གཏན་འབེབས་བྱེད་ཡག་གི་ཆིངས་ཡིག་དེ་འདྲ་བཞག་པ་རེད་ཟེར་ནས་ད་དེ་གསལ་བསྡད་ཀྱི་ཡོད་རེད། ཆིངས་ཡིག་དེ་བཞག་པའི་གི་སྐབས་ལ་བཞག་པའི་གི་ལོ་དེ་783་ལོ་ལ་རེད་ཟེར། ད་དེའི་སྐབས་ལ་བོད་ཀྱི་བཙན་པོའི་གི་དབང་ཐང་འདྲ་བོ་དེ་ཤུགས་ཆེན་པོ་ཅིག་དར་བསྡད་པའི་གི་སྐབས་འདྲ་བོ་འཁེལ་བསྡད་ཡོད་རེད། ལྷག་པར་དུ་དེའི་སྔོན་དེ་ག་ནས་ཨ་ནི་རྒྱ་ནག་གི་ལུང་པ་དེ་ཚོའི་ནང་ལ་མར་དམག་བརྒྱབ་ནས་དེ་ནས་རྒྱ་ནག་གི་ཐང་གོང་མ་ཅི་དེ་གི་ལོ་རེ་རེ་ལ་དར་ཡུག་ཁྲི་ལྔ་རེ་བོད་པ་ལ་ཡར་ཁྲལ་ཆེད་དུ་ཕུལ་དགོས་ཡག་གི་དེ་འདྲའི་གི་སྒྲིག་གཞི་དེ་འདྲའི་བཟོས་པ་དང་། དེ་ག་ནང་བཞིན་རྒྱ་ནག་མི་ཡའི་ནང་ཁུལ་ལ་ཐང་གི་འོག་ལ་ཡོད་བསྡད་པའི་གི་ཡང་ལུང་པ་ཚོ་པ་ཆུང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 ་དེ་ཚོ་ཡང་ཏོག་ཙམ་ཅིག་ཁ་ཉན་ལ་མི་ཉན་ལ་རེ་བྱས་ནས་དཀའ་ངལ་འཕྲད་པའི་སྐབས་ལ་བོད་གཞུང་གིས་དམག་རོགས་བཏང་དགོས་པས། དམག་རོགས་བཏང་ན་བཏང་དགོས། ང་ཚོས་ཀྱི་ཏག་ཏག་བཟོ་རོགས་བྱེད་དགོས་ཟེར་བའི་བཟོ་འདྲ་བོ་དང་དེ་འདྲའི་གི་གནས་ཚུལ་དེ་འདྲའི་འཁོད་བསྡད་ཡོད་རེད། ད་ང་ཚོས་ཀྱི་ཡིག་ཆ་འདི་ཚོ་སྤྱིར་བཏང་བྱས་ན་ག་ལ་གང་འཚམ་གྱི་ཁུངས་གཏུགས་ཐུབ་པ་འདྲ་བོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ག་ལ་ན་ངས་ཀྱི་དེ་རིང་འདི་བཤད་ཡག་གི་གཞི་བཞག་ས་འདྲ་བོ་དེ་གཙོ་བོ་གཅིག་དེ་ཨ་ནི་དབོན་ཞང་རྡོ་རིང་ད་ལྟ་ང་རང་ཚོའི་གཙུག་ལག་ཁང་གི་མདུན་ལ་མ་ཉམས་པ་བྱས་ནས་ཡོད་བསྡད་པ་དེ་བྱས། ཨ་ནི་དེ་ག་ནང་བཞིན་པོ་ཏཱ་ལ་གི་ཞོལ་རྡོ་རིང་ཕྱི་མ་ཟེར་བྱས། ད་ཕྱི་མ་ནང་མ་གཉིས་བཤད་ཀྱི་འདུག་ཕྱི་མ་ཟེར་ལབ་སྐབས་ལ་ཕལ་ཆེར་ནང་མ་འདྲ་བོ་ཅིག་ཡོད་ཀྱི་རེད་བ། ཨ་ནི་ཕྱི་མ་དེའི་སྒང་ལ་ཡི་གེ་ཉམས་བསྡད་པ་དེ་འདྲ་ཁ་ཤས་ཤིག་རེད་མ་གཏོགས་བྱས་ཀྱི་ཡང་དེའི་ནང་ལ་དགོས་ཡག་གི་གནད་འགག་མང་པོ་ཅིག་འདུག་ཟེར་ནས་གསལ་བསྡད་ཀྱི་འདུག་གང་ལྟར་ཆིང་ཧྲུའུ་ཟེར་གི་ས་ཆ་དེ་འདི་ལ་ཡིན་པ་བྱས། ཨོ་ཡ། ད་ཆིང་ཧྲུའུ་ཆིངས་ཡིག་དེའི་སྐབས་ལ་ད་བཞེད་པ་ཁ་ཤས་ཤིག་འདུག་དཔེ་ཆ་བཞག་ན་སྲིད་དོན་རྒྱལ་རབས་འདྲ་བོ་ཆ་བཞག་པ་ཡིན་ན་མཚོ་སྔོན་ཞིང་ཆེན་གྱི་ཁུལ་ལ་ཡོད་འཇོག་གི་ཏཱ་ཏུའུ་གཙང་པོ་ཟེར་གི་ཏཱ་ཏུའུ་གཙང་པོ་ཟེར་གི་ཨ་ནི་ ནུབ་ཕྱོགས་ཐམས་ཅད་བོད་དང་ཤར་ཕྱོགས་ཐམས་ཅད་རྒྱ་བྱས་རེད་ཟེར་དེ་འདྲ་ཡོང་གི་འདུག་སྤྱིར་བཏང་བྱས་ན་ད་དུས་གཙང་པོ་ཟེར་དེ་ཡར་མཚོ་སྔོན་ཕྱོགས་ལ་མི་འདུག་འདི་ལ་མར་ལ་འདུག་སི་ཁྲོན་གྱི་ཕྱོགས་ལ། ད་ལྟ་ང་ཚོས་ལྟ་བྱེད་པའི་སྐབས་ལ་ད་དུས་གཙང་པོ་ཟེར་དེ་འདི་ནས་འདིའི་བར་ལ་འདུག་ཟེར་ནས་ཡོང་གི་འདུག་འདི་ཁྲིན་ཏུའུ་རེད། ཁྲིན་ཏུའུ། འདི་གཅིག་དེ་རེད། ལི་ཤང་ལི་ཧྲང་རུ་གཅིག་ལབ་དགོས་ཀྱི་རེད། ཕལ་ཆེར་ལི་ཤང་ལབ་དགོས་ན་ལི་ཧྲང་ལབ་དགོས་ན། ད་ལྟ་དེ་རི་གཅིག་གི་དཀྱིལ་མ་ལ་སངས་རྒྱས་སྐུ་ཆེན་པོ་ཡོད་འཇོག་གི་ས་ཆ་ཅིག་འདུག་ཨ། ཁྲིན་ཏུའུ་གོ་དང་འོ་དེ་རེད། གང་ལྟར་དེའི་བར་ལ་ད་དུས་གཙང་པོ་ཟེར་དེ་དེའི་ནང་ནས་འགྲོ་གི་འདུག་དེ་ནས་དེ་དང་མཉམ་དུ་ལ། བོད་རྒྱ་གཉིས་སྐབས་དེ་དུས་ས་མཚམས་དེ་ཐག་ཆོད་ཡ་དེ་ལའོ་ཧྲན་རི་བོ་ཟེར་གི་ས་ཆ་གཅིག་ནས་རི་བོ་གཅིག་གི་རི་རྒྱུད་ནས་བཅད་རེད་ཟེར་ལབ་གི་འདུག་དེ་རི་བོ་དེ་ཨ་ནི་བརྩི་བའི་སྐབས་ལ་རྙེད་གི་མི་འདུག་ད་ལྟའི་གཅིག་བྱས་ན་མིང་དེ་ཚོ་སྔོན་མའི་མིང་དེ་དང་ད་ལྟའི་མིང་འགྱུར་བ་ཕྱིན་ཡིན་ན། ཡང་མིན་ན་ཅིག་རི་བོ་ཆེན་པོ་དེ་འདྲའི་ཞེ་པོ་ཅིག་མིན་པའི་བཟོ་འདྲ་ག་རེ་ཡིན་པ་ཡིན་ན། གང་ལྟར་འདི་ང་གི་མཚོ་སྔོན་གྱི་ཕྱོགས། ཀན་སུའུ་གི་ཕྱོགས། ཨ་ནི་དེ་ག་ནང་བཞིན་སི་ཁྲོན་གྱི་ཕྱོགས་དེ་ཚོ་གི་ནང་ལ་རི་བོ་ཡོད་བསྡད་པ་དེ་ཚོ་གི་ཐོ་གཞུང་དེ་འདྲའི་བཙལ་ཏེ་དེ་འདྲ་བྱས་པ་ཡིན་ཏེ་རི་བོ་དེ་འདྲ་ཅིག་གི་ཨ་ནི་མིང་ཅིག་གི་རྙེད་གི་མི་འདུག་ཨོ་ཡ། ད་འདི་ཆིངས་ཡིག་དང་པོ་དེ་བཞག་ས་བྱས། ཨ་ནི་ཆིངས་ཡིག་གཉིས་པ་དེ་བཞག་ས་བྱས། ཆིངས་ཡིག་གཉིས་པ་བཞག་པའི་སྐབས་ལ་ཨ་ནི་ད་དུས་གཙང་པོ་ཟེར་གི་ནུབ་ཕྱོགས་ཐམས་ཅད་བོད་དང་ཤར་ཕྱོགས་ཐམས་ཅད་རྒྱ་ཡིན་ཟེར་ལབ་ཡིན་ན། ཨ་ནི་ཆུ་དེ་འདི་འདྲའི་ལོགས་ཅིག་འགྲོ་གི་འདུག་ད་འདི་ཤར་ལྷོ་ནུབ་བྱང་ག་འདྲས་བྱེད་དགོས་ཀྱི་ཡིན་ན། འོ་དེ་ཡང་དེ་འདྲ་ཅིག་རེད་བཞག་ཨ་ཡ། ད་དེ་ནས་བོད་རྒྱ་གཉིས་དེ་ཆིངས་ཡིག་གསུམ་པ་ཅིག་བཞག་པ་རེད། ཆིངས་ཡིག་གསུམ་པ་དེ་བཞག་པའི་སྐབས་ལ་ཆོས་རྒྱལ་ཁྲི་རལ་པ་ཅན་གྱི་སྐབས་ལ། ཕྱི་ལོ་821་དང་822། 821་གི་ལོ་ལ་ཨ་ནི་རྒྱ་ནག་གི་རྒྱལ་ས་ལ་ཆིངས་ཡིག་དེ་བཞག་ཨ་ནི་ལོ་རྗེས་མ་དེ་ལ་ཡར་ཡོང་ནས་ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་ལ་ཆིངས་ཡིག་དེ་སླར་ཡང་གཏན་འཁེལ་རོགས་བྱས་ནས་ཆིངས་ཡིག་དེ་བཞག་ད་ཕལ་ཆེར་འདི་ལ་གཏན་འཁེལ་ཚར་བ་དེ་ཨ་ནི་ཡང་བསྐྱར་ཡར་འདི་ལ་གཏན་འཁེལ་བའི་བཟོ་རོགས་བྱས་ནས་ཆིངས་ཡིག་བཞག་ཡིན་གྱི་རེད་བ། ཡར་འགྲོ་གྲོས་བསྡུར་གཅིག་བྱས། མར་འགྲོ་གྲོས་བསྡུར་གཅིག་བྱས། དེ་འདྲ་བྱས་ན་ཆིངས་ཡིག་མ་འདྲ་བ་གཉིས་ཆགས་ཡག་གི་ཉེན་ཁ་འདྲ་བོ་དེ་འདྲ་ཡོད་རེད་བ། ད་གང་ལྟར་འདི་ལ་ཐག་གཅོད་གཅིག་བྱས། དེ་ནས་ཁོ་ཚོའི་སྐུ་ཚབ་ཚོ་ཚང་མ་ཡར་ཡོང་ནས་འདི་གི་ཆིངས་ཡིག་དེ་ལ་གཏན་འཁེལ། ད་འདི་གཏན་འཁེལ་བའི་གི་སྐབས་དེ་ལ་822་ལོ་ལ་འཁེལ་ཡོད་པ་བཅས། ཨ་ནི་822་ལོ་ལ་གཏན་འཁེལ་བ་དེ་823་གི་ལོ་ལ་ལྷ་སའི་གཙུག་ལག་ཁང་གི་མདུན་ལ་དབོན་ཞང་རྡོ་རིང་ཟེར་ལབ་ནས་ད་ལྟ་ཡང་འདི་བཞིན་འཇོག་གི་རྡོ་རིང་དེ་བསླངས། རྡོ་རིང་དེ་གི་ངོས་ལ་ཕྱོགས་བཞི་ལ་ཨ་ནི་གནས་སྟངས་དེ་འདྲའི་མ་འདྲ་བ་དེ་འདྲ་བཞི་བཀོད། ལྷག་པར་དུ་ནུབ་ཀྱི་ཕྱོགས་ལ་སྐབས་དེ་དུས་ཀྱི་ཨ་ནི་བོད་རྒྱ་གཉིས་ཀྱི་ཆིངས་ཡིག་བཞག་པའི་གི་རྣམ་པ་དང་ཆིངས་ཡིག་བཞག་པའི་སྐོར་དང་དེ་གསལ་བསྡད་ཡོད་རེད། ཡིན་ན་ཡང་དེའི་སྐབས་ལ་ག་རེ་གསལ་བཞག་ཟེར་ལབ་ཡིན་ན། ཨོ་ཡ། ས་ཆ་འདི་འདྲ་བྱས་ཆིང་ཧྲུའུ་ཟེར་གི་ས་མཚམས་དེ་ཡིན་པའི་བྱས། འདི་ཆིངས་ཡིག་གཉིས་པ་དེ་བཞག་པའི་སྐབས་ཀྱི་ས་མཚམས་དེ་བྱས། ཨ་ནི་ཁྲང་ཡན་འདི་བྱས། ལྷ་ས་འདི་བྱས། གང་ལྟར་ཁྲང་ཡན་ལ་ཆིངས་ཡིག་གཅིག་དང་དེའི་ཆིངས་ཡིག་དེ་གཅིག་པ་གཅིག་རྐྱང་ལྷ་ས་ནས་གཏན་འབེབས་བྱས་ནས་821་དང་22་ཀྱི་ལོ་ལ་གཏན་འབེབས་བྱས་བཞག་པ་རེད། ཁོ་ཚོས་འདི་ནས་ཆིངས་ཡིག་དེ་བཞག་ནས་ལྷ་ས་ལ་ཡར་སྐུ་ཚབ་ཡོང་བའི་སྐབས་ལ་འདི་ད་ཅི་ཁྲི་ཀ་ཡིན་ན་རེད། བ་ཙེ་ཡིན་ན་རེད། ཨོ་དེ་ནས་ད་ལྟ་དེ་ས་ཆ་གཞན་པ་དེ་འདྲ་ཡིན་པ་ཡིན་ན་རེད། གང་ལྟར་ཡང་མིན་ན་ཆིང་ཧྲུའུ་ཁོ་རང་ལ་ཡིན་པ་ཡིན་ན་རེད། ཨོ་དེ་ཚོའི་གི་ས་ཆ་གི་ཐོག་ལ་ཨ་ནི་སྔོན་མ་ཆིངས་ཡིག་བཞག་པའི་གི་ཤུལ་དང་དེ་འདྲ་མི་འདུག་ཟེར་ལབ་ཤག་ད་གཅིག་བྱས་ན་རྡོ་རིང་དེ་ཚོ་ཨ་ནི་བཅག་གཏུབ་ཁང་པ་བཟོ་གཅིག་ལ་ཁྱི་མེད་པ་བཟོས་པའི་བཟོ་འདྲ་ཅིག་གར་ཆགས་ཡིན་ན་ཆགས་ཡིན་ས་རེད། ཡིན་ན་ཡང་ང་རང་ཚོ་བོད་ལ་རྒྱབ་བཞག་འཇོག་གི་རྡོ་རིང་དེ་ད་ལྟ་ཡང་གསལ་པོ་བྱས་ནས་བསྡད་བཞག་ཡོད་རེད། ད་རྡོ་རིང་དེ་འདི་རེད། རྡོ་རིང་དེའི་ནང་ལ་ནུབ་ཀྱི་ཕྱོགས་དེ་ནས་རྡོ་རིང་དེའི་ནང་ལ་ག་རེ་བསྟན་བཞག་ཟེར་ལབ་ན། ད་ལྟར་མངའ་བའི་ཡུལ་དང་ས་མཚམས་སྲུང་ཞིང་ཟེར་ལབ་པ་རེད། ད་ད་ལྟར་མངའ་བ་ཟེར་དེ་ལ་ད་འགྲེལ་པ་འདྲ་མི་འདྲ་རྒྱག་དགོས་རེད། ད་ལྟ་ག་རེ་མངའ་དགོས་རེད། ཨོ་ཡ། 783་ལོ་ལ་བཞག་འཇོག་གི་ཆིངས་ཡིག་དེའི་སྐབས་ལ་ཆིང་ཧྲུའུ་ཟེར་གི་ས་ཆ་དེ་གཏན་འཁེལ་བསྡད་པ་བྱས། ཨ་ནི། 821་དང་82་བར་ལ་ཆིངས་ཡིག་དེ་བཞག་པའི་སྐབས་ལ་ཡང་སྔོན་མ་གི་ས་མཚམས་དེའི་བར་ལ་འདུག་བྱས་ནས་གཏན་འཁེལ་བའི་ཡོད་པའི་བཟོ་འདྲ་བྱས། སྤྱིར་བཏང་དེའི་བར་ལ་དམག་འཁྲུག་མང་པོ་བརྒྱབ་ཡོད་རེད། ཆིངས་ཡིག་བཞག་ཡག་གི་འབད་བརྩོན་བྱས་ནས་ཨ་ནི་དམག་མི་ཚོ་རུག་རུག་བྱས་འདུག་བྱས་ནས་ཆིངས་ཡིག་བཞག་ས་ཁོ་རང་ལ་ཡང་ཡང་ཏོག་ཙམ་ཚིག་ཁ་མཐོ་དམན་དང་དེ་འདྲའི་གི་དབང་གིས་འཁྲུག་པ་ཤོར་ཟེར་རེས་བྱས་འདུག་ཅེས་གསུང་ཡོད་གི་རྣམ་པ་དེ་འདྲའི་མང་པོ་བྱས། ལྷག་པར་དུ་ཨ་ནི་སྐབས་དེ་དུས་རྒྱ་མི་གི་ཆིངས་ཡིག་བཞག་མཁན་གི་རིགས་དེ་འདྲའི་བོད་པ་མང་བོད་པ་གི་འཛིན་བཟུང་བྱེད་ཡ་དང་བསད་ཡ་དང་དེ་འདྲའི་མང་པོ་བྱས་བསྡད་པ་ཚོ་རྗེས་ལ་སྐུ་མཁྱེན་ད་ཁྱེད་ཚོ་གི་ང་ཚོའི་གི་སྐུ་ཚབ་ཨ་ནི་ཟེམ་གསུང་རྒྱུ་ཚོ་ཤི་ཡོད་ན་རོ་དེ་སྤྲད་རོགས་གྱིས། གསོན་པོ་ཡོད་ན་གསོན་པོ་དེ་བཏང་རོགས་གྱིས་ཟེར་ཡ་གི་ཨ་ནི་སྐྱབས་འཇུག་ཞུ་དགོས་ཡ་གི་གནས་སྟངས་དེ་འདྲ་བྱུང་འདུག་གང་ལྟར། ཆིངས་ཡིག་བཞག་ས། རྒྱལ་ཁབ་གཉིས་ཀའི་ཨ་ནི་སྲིད་འཛིན་གྱི་ས་ཆ་ལབ་དགོས་རེད་ག་ལབ་དགོས་རེད་ད། ཨ་ཡ། ལྷ་ས། བོད་ཀྱི་བཙན་པོ་དང་ཨ་ནི་ཁྲང་ཡན་ཐང་གི་ གོང་མ་གཉིས་དེའི་བར་ལ་ཆིངས་བཞག་བྱས། ཨ་ནི་སྐབས་དེ་དུས་ས་མཚམས་དེ་ཆིངས་ཡིག་གཉིས་པ་བཞག་པའི་སྐབས་ཀྱི་ས་མཚམས་དེ་དང་ཕལ་ཆེར་ཨ་ནི་གཅིག་པ་ཡིན་པའི་བཟོ་འདྲ་དེ་འདྲ་རེད་བཞག་ད་ལྟའི་རྡོ་རིང་དེ་ད་ལྟ་འདི་བཞག་ཡོད་རེད། གཙུག་ལག་ཁང་མདུན་ལ་འཇོག་གི་རྡོ་རིང་དེ་རེད། རྡོ་རིང་དེ་ཕྱོགས་བཞི་ཡོད་བསྡད་པ་བྱས། ཨ་ནི་ནུབ་ཀྱི་ཕྱོགས་ཀྱི་ནང་ལ་ཨ་ནི་ད་ལྟར་མངའ་བའི་ཡུལ་གྱི་མཚམས་སོང་ཞིང་། ཤར་ཕྱོགས་ཐམས་ཅད་ནི་རྒྱ་ཆེན་པོའི་ཡུལ། ནུབ་ཕྱོགས་ཐམས་ཅད་ནི་ཡང་དག་པར་བོད་ཆེན་པོའི་ཡུལ་ཏེ། ལ་ད་དེ་ནི་མང་པོ་འདུག་ད་དེ་གཟིགས་དགོས་ཉེན་ཡོད་ན་སོ་སོ་སོ་གཟིགས་ཡ་བྱས། འདི་གི་ཨང་གྲངས་འདྲ་བོ་དེ་ཕའི་རྡོ་རིང་སྒང་ལ་འདུག་བྱས་ནས་ཡི་གེ་ཐིག་ཐིག་ལའིན་ལའིན་ཚུལ་གྱི་རིམ་པ་གྱིས་བྲིས་བཞག་པ་དེའི་གི་ཨང་གྲངས་དེ་རེད། ཨ་ཡ། ད་བོད་བཙན་པོའི་གི་མངའ་ཁོངས་ཕྱེ་སྟངས་འདྲ་བོ་དེ། ལྷག་པར་དུ་ཆིངས་ཡིག་གསུམ་པ་དེ་བཞག་པའི་གི་སྐབས་ལ་ད་ནམ་རྒྱུན་ང་རང་ཚོས་ལབ་བསྡད་པའི་བོད་བོད་ཡུལ་ན་གཅིག་རྒྱ་རྒྱ་ཡུལ་ན་གཅིག་ཟེར་ལབ་ནས་ལབ་བསྡད་ས་གི་ཨ་ནི་ཁ་རྒྱུན་ན་ལབ་བསྡད་གི་ཚིག་དེ་ཆིངས་ཡིག་གསུམ་པ་དེ་ཆིག་སྟོང་ཆིག་སྟོང་མ་ད་821དང་22ལོ་ལ་བཞག་འཇོག་གི་ཆིངས་ཡིག་ཨ་ནི་823ལོ་ལ་རྡོ་རིང་སྒང་བརྐོས་བཞག་འཇོག་ད་ལྟ་ལྷ་ས་གཙུག་ལག་ཁང་མདུན་ལ་ཡོད་འཇོག་གི་ཨ་ནི་དབོན་ཞང་རྡོ་རིང་གི་ཐོག་ལ་ཚིག་དེ་ཡོད་བསྡད་ཡོད་རེད། ཨ་ནི་དེའི་གི་ཤར་གྱི་ངོས་ལ་ད་ནུབ་ཀྱི་ངོས་ལ་སྐབས་དེ་དུས་བོད་རྒྱ་གཉིས་ཀྱི་ས་མཚམས་དང་འབྲེལ་བ་ཡོད་པའི་དེ་བྱས། དེའི་གི་ཤར་གྱི་ངོས་ལ་ག་རེ་གསལ་བཞག་ཟེར་ལབ་ཡིན་ན་ཨ་ནི་སྤྱིར་བཏང་བོད་པའི་གི་ས་མཚམས་སྐོར་ལ་ཅིག་བཀོད་བཞག་ས་མཚམས་སྐོར་ལ་ལྷོ་ཕྱོགས་ནས་ལྷོ་ཕྱོགས་ཀྱི་མོང་རྒྱ་གར། ད་བོད་པའི་ས་མཚམས་སྐོར་བཤད་ཡོད་རེད། ད་ལྷོ་ཕྱོགས་ཀྱི་མོང་རྒྱ་གར། ད་རྒྱ་གར་ཡོད་རེད། མོང་ཟེར་ལབ་ག་ལ་ད་ལྟ་ང་རང་ཚོའི་མོང་རྟ་དབང་ཟེར་བའི་བཟོ་འདྲ་འདི་ཡིན་ཡོང་ལ་ངོས་འཛིན་བྱེད་ཡོད་རེད་དེ། སྐབས་དེ་དུས་འདི་གི་ཕྱོགས་ཚོ་ལ་མར་རོང་གི་ཕྱོགས་ཚོ་ལ་མོང་ཟེར་ལབ་ནས་འབྲུག་དང་བཅས་པ་ཆ་ཚང་ལོ་དེ་ལ་མོང་ཟེར་ལབ་ནས་ལབ་བསྡད་ཀྱི་ཡོད་པ་རེད། དེ་ག་ནང་བཞིན་ནུབ་ཀྱི་ཕྱོགས་ལ་སྟག་གཟིག་ཟེར་ལབ། སྟག་གཟིག་ད་སྟག་གཟིག་ཟེར་ལབ་ག་ལ་ང་རང་ཚོའི་བོད་པའི་གི་ཡག་པོ་དེ་བརྟག་དཔྱད་བྱས་པ་ཡིན་ན་སྟག་གཟིག་ཟེར་དེ་ད་སྔོན་མ་པར་ཤི་ཡ་གི་རྒྱལ་པོའི་ཁོངས་གཏོགས་ད་འདི་གི་ཆ་འདྲ་བོ་བྱས་པ་ཡིན་ན་ཨི་རན། ཨི་རན་དེ་ལ་ཁོ་རང་གི་མིང་རྙིང་པ་དེ་འདྲའི་ནང་ལ་སྟག་གཟིག་ཟེར་དེ་འདྲའི་མིང་དེ་འདྲ་འདུག་ཨ། གཅིག་བྱས་ན་ཕལ་ཆེར་འདི་རང་ཆགས་ཀྱི་ཡོད་རེད་ཟེར་བ། ང་རང་ཚོའི་ནམ་རྒྱུན་ལོ་རྒྱུས་དེ་འདྲའི་ནང་ལ་སྤྱིར་བཏང་སྟག་གཟིག་ནོར་གྱི་རྒྱལ་པོ་ཟེར་ནས་ཡང་སེ་ཡང་སེ་ཡོང་བསྡད་ཀྱི་ཡོད་རེད། ད་ཅིག་རྒྱུ་དཔལ་འབྱོར་ཆེན་པོ་ཡོད་པའི་བཟོ་འདྲ་བྱས། སྤྱིར་བཏང་འདི་ཨ་རབ་ཀྱི་ལུང་པ་གི་འདི་ཚོ་ལ་རྒྱུ་དཔལ་འབྱོར་སྔོན་མ་ནས་ཆེན་པོ་རུ་བྱས་ཡོད་པའི་གི་བཟོ་འདྲ་རེད་ཤག་ད་འདི་དུས་ཚོད་ཆ་བྱས་པ་ཡིན་ན་ཡང་ཨ་ནི་ད་ཕྱུག་པོ་ཞེ་པོ་ཡིན་པའི་སྐད་ཆ་རེད་བ་ཁོ་ཚོ། ད་སྔོན་མ་ཕྱུག་པོ་ཡིན་དགོས་ཡ་རེད་དེ། ང་ཚོས་ནུབ་ཕྱོགས་དང་ཤར་ཕྱོགས་གཉིས་ཚོང་རྒྱག་འགྲོ་སའི་གི་ལམ་ཁ་ང་ཚོའི་ཟ་འོག་དར་ལམ་ཟེར་ལབ་བསྡད་དེ་ཨ་ནི་སིལཀ་རོཌ་ལབ་བསྡད་དེ་ད་འདི་ནས་ཡོད་རེད། ཕྱོགས་གཅིག་འདི་ནས་ཡོད་རེད། གཅིག་འདི་ནས་ཡོད་རེད། འདུ་ས་དེ་འདི་ལ་འདུ་འགྲོ་གི་རེད། མར་འགྲོ་ས་དེ་རྒྱ་ནག་ལ་འགྲོ་གི་རེད། མཚོ་ཐོག་ལ་ཕྱིན་པ་ཡིན་ན་ཡང་འདུག་བྱས་ནས་ཤར་རྒྱག་ཁོ་རང་མཚོ་གི་ལམ་ནས་འདུག་སེ་འགྲོ་གི་རེད། མཐའ་མ་བབས་ས་དེ་འདི་ལ་བབས་ཡོང་གི་ཡོད་པའི་བཟོ་འདྲ་བྱས། ད་དེ་དུས་བོད་པའི་གི་བཙན་པོའི་གི་ནུབ་ཀྱི་ཕྱོགས་དེ་ས་འདི་ལ་ཡིན་ཟེར་ལབ་པའི་སྐབས་ལ། མཐའ་གཅིག་ཏུ་ཨི་རན་ད་ལྟ་འདི་རང་མེད་པ་ཡིན་ན་གང་ལྟར་ནུབ་ཕྱོགས་ནས་ཕར་རྒྱ་ཆེན་པོ་ཞེ་པོ་ཕྱིན་ཡོད་པ་དེ་གསལ་པོ་རུ་ཕྱིན་འདྲ་ཅིག་རེད་བསམ་གི་འདུག་ཨ་ནི་སྤྱིར་བཏང་སྟག་གཟིག་ཟེར་ལབ་པའི་སྐབས་ལ་ད་གོ་བ་ལེན་སྟངས་མང་པོ་ཡོད་རེད། ང་རང་ཚོའི་བོན་གྱི་སྟོན་པ་གཤེན་རབ་མི་བོ་ཆེ་ཡང་སྤྱི་ལོའི་སྔོན་གྱི་ལོ་16117གྱི་ལོ་ལ་ཨ་ནི་ཆུ་བོ་ཆེན་པོ་བཞི་ཡི་མགོའི་གངས་ཏི་སེའི་འགྲམ་མཚོ་མ་ཕམ་གྱི་མདུན་ལ་འཁྲུངས་ཡིན་ཟེར། དེའི་འཁྲུངས་ས་དེ་ཞང་ཞུང་སྟག་གཟིག་འོལ་མོ་ལུང་རིང་ཡིན་ཟེར་ལབ་པ་རེད། དེ་ལ་ཡང་སྟག་གཟིག་ལབ་ཀྱི་ཡོད་པའི་ཆེད། ད་དེའི་གི་ས་ཆ་དེ་ནི་ཡང་དེ་ལ་འཁེལ་བསྡད་ཡོད་རེད། མཚོ་མ་ཕམ་དེ་ལ་འདུག་ཨ་ནི་གངས་ཏི་སེ་འདི་ག་རང་ལ་ཡོད་རེད། ཡང་འདིའི་ཕྱོགས་ལ་སྟག་གཟིག་ཟེར་ལབ་ཀྱི་ཡོད་པ་བྱས། སྟག་གཟིག་འོལ་མོ་ལུང་རིང་ཟེར་ལབ་ཀྱི་ཡོད་པ་བྱས། ད་ད་ལྟ་སྟག་གཟིག་ཟེར་ལབ་ག་ལ་འདིའི་ཕྱོགས་ནས་ཕར་གོ་དགོས་ཀྱི་ཡོད་པའི་བཟོ་འདྲ་བྱས། འོ་ཡ། བོད་བཙན་པོའི་གི་མངའ་ཐང་སྐབས་ལ་རེད་ད། ད་འདི་སྐོར་བཤད་གི་མེད། འོ་དེ་ག་ནང་བཞིན་ནུབ་ཀྱི་ཕྱོགས་ནས་ཡར་གྲུ་གུམ་གནས་མལ་དེ་ཚོ་ཡོད་ཟེར་ལབ་རེད། ད་འདི་ཤིན་ཅང་ནས་ཡར་བརྒལ་བ་ཙམ་མ་ཟད་ས་འདི་ནས་བརྒལ་འགྲོ་བ་རེད་ད། འོ་ཡ། ནུབ་ཀྱི་ཕྱོགས་ས་འདི་ནས་ཡར་འགྲོ་གི་ཡོད་པ་བྱས། དེ་ནས་ཤར་གྱི་ཕྱོགས་ལ་ནི་རྒྱ་ཡོད་རེད་ཟེར་ལབ་རེད། ཨ་ནི་རྒྱ་གི་ས་ཆ་དེ་ནི་ཤར་གྱི་ཕྱོགས་ནི་རྒྱ་འདུག་ཟེར་བ། འོ་ཡ། ཉི་མ་ཤར་བ་ལོགས་ཀྱི་རྒྱལ་པོ་ཆེན་པོ་སྟེ་ཟེར། ད་དེ་ནི་ཤར་གྱི་ཕྱོགས་ལ་ཕར་རྒྱ་ཡོད་རེད་ཟེར། ཡིན་ནའི་ཤར་གྱི་ཕྱོགས་དེ་ས་ཆ་དེ་ག་ནི་ག་ནི་རེད་ཟེར་ལ་ནི། ད་འདི་ནང་ལ་རྡོ་རིང་དེ་གི་ཤར་ངོས་ལ་ཁེལ་ཡོད་མ་རེད། ནུབ་ངོས་ལ། ད་ལྟ་ས་ཆ་ག་རེ་ཡོད་པ་དེ་གསུངས་ཤོག་ཟེར་ལ་རེད། ད་ལྟ་ས་ཆ་ག་རེ་རེད་ཟེར་ལ་ན་ཕལ་ཆེར་གཞི་འཛིན་ས་དེ་ཨ་ནི་783ལོ་གི་ཆིངས་ཡིག་དེ་ལ་གཞི་བཞག་མིན་འགྲོ་ཟེར། སྤྱིར་བཏང་ལུང་པ་གཉིས་ཀྱི་ས་མཚམས་ཡིན་ཟེར་ཏེ། གཅིག་གིས་དབང་སྒྱུར་བྱེད་བསྡད་པའི་གི་སྐབས་ལ་བཙན་པོ་དབང་ཡོད་ཀྱིས་འདི་ངའི་ས་ཆ་ཡིན་ཟེར་ལབ་ཡ་དེ་ཨ་ནི་ཁས་ལེན་ཡ་དེ་ད་ ཁྲིམས་ཐོག་ནས་ཁྱེར་ཡོང་གི་མ་བ། ལུང་པ་གཉིས་ཀའི་ས་མཚམས་ཁས་ལེན་ཡ་དེ་ལུང་པ་གཉིས་ཀྱིས་མོས་མཐུན་བྱས་ནས་ཆིངས་བཞག་ནས་འདི་ཡིན་ཆོག་འདི་ཡིན་འདི་ཡིན་ཆོག་ཁྱེད་རང་ཡིན་ཟེར་ཡ་དེ་ཐག་གཅོད་དགོས་ཀྱི་ཡོད་པ་རེད་མ་གཏོགས་ཀྱི་ཨ་ནི་གཅིག་དབང་ཆ་ཆེན་པོ་དང་སྟོབས་ཆེ་བོ་ཆགས་གཅིག་སྟོབས་ཆུང་ཆུང་ཆགས་བསྡད་པའི་སྐབས་ལ་དེ་ཚོ་ཆ་ཚང་ལོ་དེ་ངའི་ས་ཆ་ཡིན་ཟེར་ལབ་འདུག་ཅེས་ལབ་ཡོང་བས་ན་དེ་ད་གནས་སྐབས་ཀྱི་ཨ་ནི་སྟོབས་ཤུགས་ལ་བརྟེན་ནས་ས་ཆ་འཕྲོག་སོང་བ་དེ་འདྲའི་རོགས་གཅིག་རེད་བ། འོ་འདུག་བྱས། ད་སྐབས་དེ་དུས་དུས་རབས་བདུན་པ་དང་བརྒྱད་པ་དང་དེ་ཡིན་མིན་དང་དགུ་པ་ཡིན་མིན་དེ་འདྲའི་གི་ས་བཀྲ་རེད་ཟེར་ས་བཀྲ་དེ་འདྲའི་ཁ་ཤས་རག་གི་འདུག་ཨ་ནི་ས་བཀྲ་ཁ་ཤས་བེད་སྤྱོད་བཏང་ཆོག་ཡག་གི་ཆེད་དུ་ལ་ཀོ་པི་རའིཊ་འདྲ་བོ་དེ་སློང་ནས་བདུན་ཕྲག་གཉིས་ཕྱིན་སོང་སྟེ་ཨ་ནི་ཡག་བྱེད་ཀྱི་མི་འདུག་བྱས་ཙང་ས་བཀྲ་འདི་ཁྱེར་ཐུབ་མ་སོང་། འདི་ང་རང་འདི་རང་བེད་སྤྱོད་བཏང་ཡ་མང་ཆེ་དེ་ཨ་ནི་གཅིག་དེ་ཨོ་པན་བེད་སྤྱོད་བཏང་ཡ་ཡོད་རྒྱུ་དང་དེ་མིན་ན་སོ་སོའི་གུ་གུལ་ནས་ཨ་ནི་འདུག་བྱས་ནས་པར་རྒྱག་བསྡད་པ་དེ་འདྲ་ཡིན། ཨོ་ཡ། ད་འདུག་བྱས་དུས་སྔོན་མ་གི་ས་བཀྲ་དེ་ཚོ་ལ་ལྟ་བ་ཡིན་ན་འདི་ནི་འདུག་ཨ། ས་བཀྲ་གི་རྟགས་ཚོ་ད་འབྲུག་པ་དེ་ཡིན་གྱི་བལ་ཡུལ་ཡང་སྐབས་དེ་དུས་བོད་པ་གི་ཡིན་པ་བྱས། ཨ་ནི་ཡིན་པ་ཙམ་མ་ཟད་བོད་ཀྱི་བཙན་པོ་དེ་ཚོ་དགུན་ཁ་བལ་ཡུལ་ལ་བཞུགས་ཀྱི་ཡོད་པ་དེ་ཡང་སེ་ཡང་སེ་གཏོང་གི་ཡོད་རེད། འོ་འདུག་བྱས། ད་འདི་ནི་ཨུ་ཏར་ཁཱན་བཟོ་རོགས་དེ་འདི་ནི་ཤ་ཇ་ཇམ་མུ་ཁ་ཤི་མིར་ས་འདི་ནི་འདུག་ཅིག་ནས་ཡོང་ཆོག་གི་དེ་འདྲའི་ཨ་ནི་ས་བཀྲ་དེ་འདྲའི་འདུག་ཡིན་ན་ཡང་དེ་བེད་སྤྱོད་བཏང་ཡ་ཁྱད་མི་འདུག་ད་དེ་འདྲའི་རེད་བྱ་ད། ཨ་ཡ། ད་དེང་སང་འདྲ་བོ་ཆ་བཞག་པ་ཡིན་ན། དེང་སང་འདྲ་བོ་ཆ་བཞག་པ་ཡིན་ན་ང་རང་ཚོའི་གི་ས་ཆ་དེ་ནུབ་ཀྱི་ཕར་རྩེ་དེ་མངའ་རིས་ནས་ཨ་ནི་ཤར་གྱི་ཕྱོགས་ལ་རྒྱ་དར་རྩེ་མདོ་འདྲ་བོ་བརྩིས་པ་ཡིན་ན། རྒྱ་དར་རྩེ་མདོ་བརྩི་དགོས་ཡ་དེ་ད་1914་ལོ་ལ་ང་རང་ཚོ་བོད་པའི་སྐུ་ཚབ་ཀྱིས་ཤིམ་ལ་ཆིངས་ཡིག་སྐབས་ལ་ས་མཚམས་དེ་རྒྱ་དར་རྩེ་མདོ་ཡིན་ཟེར་ཏེ་ཨ་ནི་ཤུགས་ཆེན་པོ་བྱས་ནས་སོང་ནས་སྔོན་དུ་གཏོང་ཡོད་རེད་བ། དེ་གཞི་བཞག་འདྲ་བོ་བྱས་པ་ཡིན་ན་ཨ་ནི་ནུབ་ཕྱོགས་ད་མངའ་རིས་རུ་ཐོག་གི་འགྲམ་དེ་ནས་རེད། འོ་དེ་ནས་འདུག་བྱས་ནས་ཤར་ཕྱོགས་ཀྱི་རྒྱ་དར་རྩེ་མདོ་ལ་ཕྱིན་པ་ཡིན་ན་ཨ་ནི་ཀི་ལོ་མི་ཊར་2993། མོ་ཊ་གཅིག་ནས་ཕྱིན་པ་ཡིན་ན་ཆུ་ཚོད་53་འགྲོ་དགོས་འདུག་ཆུ་ཚོད་53་འགྲོ་དགོས་ཟེར་ལབ་སྐབས་ལ་ད་ཉི་མ་རེ་ཆུ་ཚོད་8་རེ་རོ་བྱས་པ་ཡིན་ན། ཨ་ནི་ཉི་མ་བདུན་ཙམ་འགྲོ་དགོས་འདུག་བདུན་ཕྲག་གཅིག་ཙམ། ཨ་ཡ། དེ་ག་ནང་བཞིན་ད་འདི་གཅིག་དེ་རེད། མངའ་རིས་རུ་ཐོག་ནས་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ནས་མར་མཐའ་མཚམས་ཀྱི་ད་གཞུང་ལམ་ཆེན་པོ་དེ་བརྒྱུད་ནས། དེ་ནས་ཀོང་པོ་ཉིང་ཁྲི་ལ་ཡོང་། ད་འདི་ས་མཚམས་ཀྱི་རྟགས་མ་རེད་ད་ཧ་གོ་དགོས་ཡ་གཅིག་ལ། ས་མཚམས་རྟགས་བྱས་ནས་ཡང་འདི་ཚུར་འཛུལ་དགོས་རེད། ད་འདི་གཞུང་ལམ་བརྒྱུད་ནས་ཕྱིན་པ་ཡིན་ན་ཟེར་ལབ་རེད་དཔེ་ཆ་བཞག་ན། ཨོ་ཡ། མངའ་རིས་རུ་ཐོག་ནས་ཀོང་པོ་ཉིང་ཁྲི་ལ་ཡོང་། ཉིང་ཁྲི་ནས་ཨ་ནི་ཁ་བ་དཀར་པོ་གནས་མཆོག་ཁ་བ་དཀར་པོ་ལ་འགྲོ། ཁ་བ་དཀར་པོ་ནས་དར་རྩེ་མདོ་ལ་འགྲོ། དར་རྩེ་མདོ་ནས་ཨ་མདོ་རྔ་བ་གི་བོད་རིགས་རང་སྐྱོང་ཁུལ་གྱི་ཟུར་དེ་ནས་འགྲོ། དེ་ནས་ཡང་ཨ་མདོ་དཔའ་རིས་ལ་འགྲོ། དེ་ནས་ཡར་བྱས་ནས་མདོ་ལ་རི་རྒྱུད་ལ་ཡར་ཕྱིན་པ་ཡིན་ན་ཨ་ནི་འགྲོ་སྟངས་འདུག་བྱས་ནས་འགྲོ་ཡ་འདུག་བྱས། དེའི་བར་ལ་ལམ་ཐག་ལ་ཀི་ལོ་མི་ཊར་5413། མོ་ཊ་བཏང་ཕྱིན་པ་ཡིན་ན་ཆུ་ཚོད་87། ཉི་མ་རེ་རེ་ལ་ཆུ་ཚོད་8་རེ་8་རེ་མོ་ཊ་བཏང་བ་ཡིན་ན་ཆུ་ཚོད་ཉི་མ་11་ལ་མོ་ཊ་བཏང་ནས་ཤར་རྒྱག་ཕྱིན་པ་ཡིན་ན་ཨ་ནི་སྐོར་ར་འཁོར་ས་སུ་བྱེད་དགོས་རེད། ཨ་ཡ། ད་དེ་ནས་ང་ཚོས་བོད་པའི་གི་ས་ཆ་དེ་གི་ས་ཁྱོན་ག་ཚོད་ཡོད་རེད་ཟེར་ལབ་ཡིན་ན། ད་དེ་ཏན་ཏན་ཚིག་རྒྱག་ཐིག་རྒྱག་དེ་འདྲ་བྱས་བཞག་པ་དེ་འདྲའི་གི་མཐོང་མ་སོང་། ཨ་ནི་ལྷག་པར་དུ་ཚིག་རྒྱག་ཐིག་རྒྱག་སོ་སོའི་ངོས་ནས་ཚིག་རྒྱག་ཐིག་རྒྱག་དེ་འདྲ་བྱས་ལ་དཀའ་ལས་ཞེ་དྲག་འདུག་ཨ་ལ་དང་པོ་ས་མཚམས་དེ་གཏན་ཡག་པོ་ཅིག་འཁྱེར་དགོས་དགོས་རེད་བ། འོ། ད་ང་ཚོ་ནམ་རྒྱུན་ག་རེ་ལབ་བསྡད་དགོས་རེད་ཟེར་ལབ་ཡིན་ན་བོད་པའི་གི་ས་ཆ་དེ་ལ་རྒྱ་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་གཉིས་དང་ཕྱེད་ཀ་ཡོད་རེད་ཟེར་ལབ་ཡ་གི་ད་ལབ་སྲོལ་ཅིག་ཡོད་བསྡད་དགོས་རེད། ཨ་ནི་མང་པོ་ཅིག་གིས་དེ་རང་ལབ་བསྡད་དགོས་རེད། དེ་ག་ནང་བཞིན་ང་རང་ཚོ་བོད་པ་ལ་མི་དེ་ཡང་ས་ཡ་དྲུག་ཡོད་རེད་ཟེར་ལབ་ནས་ལབ་བསྡད་དགོས་རེད། གཅིག་གཅིག་གཉིས་གཉིས་གྲངས་ཀ་རྒྱག་ནས་ད་ས་ཡ་དྲུག་ལས་ཡར་མང་ཡོད་མར་ཉུང་ཡོད་དེ་འདྲའི་གི་གནས་སྟངས་དེ་རེད། ད་ལྟ་གསལ་པོ་སྐད་ཞུ་ཡ་མེད་པ་བྱས་ནས་གང་ལྟར་སྔོན་མ་ལབ་སྲོལ་ཡོད་བསྡད་པ་གཞི་བཞག་རོགས་བྱས་ནས་ཕྱིན་པ་ཡིན་ན། ཨ་ཡ། ས་ཆའི་རྒྱ་ཁྱོན་ལ། སྟོད་མངའ་རིས་རུ་ཐོག་འདི་འགྲམ་དེ་ནས་ཨ་ཡ། སྨད་དར་རྩེ་མདོ་དང་དེ་ག་ནང་བཞིན་འདི་ཐེ་བོ་གི་ཕྱོགས་ནས་འབྲུག་ཆུ་ནས་འདུག་བྱས་ནས་སྐོར་ར་བརྒྱབ་ནས་འདུག་བྱས་ནས་མདོ་ལ་བར་དུ་འདུག་བྱས་ནས་ཡོང་པ་ཡིན་ན། ཨ་ནི་ས་ཆའི་རྒྱ་ཁྱོན་ལ་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་གཉིས་དང་ཕྱེད་ཀ་ཡོད་རེད། མི་ག་ཚོད་བསྡད་ཀྱི་ཡོད་རེད་ཟེར་ལབ་ན་དེའི་ནང་ལ་མི་ས་ཡ་དྲུག་བསྡད་ཀྱི་ཡོད་རེད་ཟེར་ལབ་རེད། ད་ཨ་ནི་མི་རེ་རེ་ལ་ས་ཆ་ག་ཚོད་རག་རེད་ཟེར་ལབ་ཡིན་ན་མི་རེ་རེ་ལ་སི་ཀུ་ཝེར་ཀི་ལོ་མི་ཊར་ཕྱེད་ཀ་མ་ཟིན་ཙམ་རག་གི་ཡོད་རེད། 0.42་ཕྱེད་ཀ་མ་ཟིན་ཙམ་རག་གི་ཡོད་རེད། ས་ཆ་དཔེ་ཆེན་པོ་རག་གི་ཡོད་རེད། ནང་མི་གཅིག་ལ་མི་ མི་དྲུག་ཡོད་འཇོག་གི་ནང་མི་གཅིག་ཡིན་པ་ཡིན་ན་སི་ཀོ་ཝར་ཀི་ལོ་མི་ཊར་3་མ་ཟིན་ས་ཐོག་ཕྱིན་ནས་རག་བསྡད་ཀྱི་རེད་བ། འོ་དེ་འདྲ་བྱེད་དུས་ས་ཆ་དཔེ་ཆེན་པོ། ཨ་ནི་མི་ཉུང་ཉུང་ས་ཆ་ཆེན་པོ། ད་ས་ཆ་ཆེན་པོ་ཡིན་པ་དེ་དཔེ་མཚོན་གྱི་ལམ་ནས་ཞུས་པ་ཡིན་ན་ད་འདི་ང་རང་ཚོའི་བོད་པ་རེད། ས་ཆ་གི་རྒྱ་ཁྱོན་ལ་སི་ཀོ་ཝར་ཀི་ལོ་མི་ཊར་2.5་མི་ལི་ཡོན་ཡོད་པ་བྱས། ཨ་ནི་ང་ཚོའི་མི་གཅིག་ལ་སི་ཀོ་ཝར་ཀི་ལོ་མི་ཊར་ག་ཚོད་རག་རེད་ཟེར་ལབ་ན་0.42་རག་རེད། ཕལ་ཆེར་སི་ཀོ་ཝར་ཀི་ལོ་མི་ཊར་1་གི་ནང་ལ་མི་གཉིས་དང་གསུམ་དེའི་བར་ལ་བསྡད་ཡག་གི་རྩིས་རྒྱག་ཡོད་རེད། ཡིན་ན་ད་ལྟ་འདི་ས་ཆ་དེའི་ནང་ལ་རི་དང་ཆུ་དང་མཚོ་དང་ཆ་ཚང་མཉམ་དུ་རྩིས་རྒྱག་ཡོད་རེད། འདི་ལན་རྐྱང་རྐྱང་གི་མ་རེད། ཡང་དེའི་ནང་ནས་ཡང་མཚོ་དང་རི་དང་མི་བསྡད་ས་མི་འཇོག་གི་ས་ཆ་དེ་འདྲ་ཡང་ཤུགས་ཆེན་པོ་ཡོད་རེད། ཨ་ཡ། ད་འདི་དཔེ་བཞག་ཡང་ན་ད་ལྟ་ང་ཚོ་བསྡད་ས་འགྲོ་བཟོ་རོགས་བྱས་ན་ཨ་རི་རེད། ཨ་རི་གི་ས་ཆ་དེ་དུམ་བུ་བཞི་ལ་བཏང་བ་ཡིན་ན་དེ་དུམ་བུ་གཅིག་དང་བོད་ཀྱི་ས་ཆ་གཉིས་དེ་ས་ཆ་གི་ཆེ་ཆུང་དེ་གཅིག་པ་རེད་ཟེར་ལབ་རེད། ཡང་དེ་གཅིག་པ་འདྲ་བོ་ཆགས་ཀྱི་འདུག་དེ་ག་ནང་བཞིན་ཨ་རི་གི་སི་ཀོ་ཝར་ཀི་ལོ་མི་ཊར་1་གི་ནང་ལ་མི་ག་ཚོད་བསྡད་ཡོད་རེད་ཟེར་ལབ་དུས་མི་36་བསྡད་ཀྱི་ཡོད་རེད་ཟེར་ལབ་རེད། ད་དུང་གུ་ཡངས་པོ་ཅིག་བསྡད་ཀྱི་ཡོད་རེད། གྲོང་ཁྱེར་འཁྲུག་ས་འཁྲུག་ས་དུ་ལ་ཨ་ནི་མི་མང་པོ་བསྡད་ཀྱི་ཡོད་རེད། སྤྱིར་བཏང་བྱས་ན་ལུང་པ་དཔེ་གུ་ཡངས་པོ་རྒྱ་ཆེན་པོ་འོ་དེ་འདྲ་བྱས་ནས་སི་ཀོ་ཝར་ཀི་ལོ་མི་ཊར་1་གི་ནང་ལ་མི་36་མ་གཏོགས་བསྡད་ཀྱི་ཡོད་མ་རེད། ད་རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན། རྒྱ་གར་གྱི་ས་ཆ་དེ་དུམ་བུ་བཞི་ལ་ཕུལ་བ་ཡིན་ན་དེ་དུམ་བུ་གསུམ་དེ་དང་ང་རང་ཚོའི་བོད་ཀྱི་ས་ཆ་དེ་གཉིས་ཆེ་ཆུང་གཅིག་པ་ཆགས་ཀྱི་ཡོད་རེད། ཡིན་ན་ཡང་རྒྱ་གར་གྱི་སི་ཀོ་ཝར་ཀི་ལོ་མི་ཊར་1་གི་ནང་ལ་མི་ག་ཚོད་བསྡད་ཀྱི་ཡོད་རེད་ཟེར་ལབ་སྐབས་ལ་མི་454་བསྡད་ཀྱི་ཡོད་རེད། ང་རང་ཚོའི་བོད་པ་གི་ས་ཆ་དེའི་ནང་ལ་སི་ཀོ་ཝར་ཀི་ལོ་མི་ཊར་1་གི་ནང་ལ་མི་གཉིས་དང་གསུམ་དེའི་བར་ལ་བསྡད་ཀྱི་ཡོད་རེད། ད་འདི་སུའུ་ཙི་ལན་རེད། འཛམ་བུ་གླིང་ནས་ལུང་པ་སྐྱིད་ཤོས་ཟེར་ཡག་གི་ས་ཆ་དེ། སུའུ་ཙི་ལན་གྱི་ལུང་པ་དེ་ལྡབ་60་ཐམ་པ་ཡོད་རེད། ང་རང་ཚོའི་ས་ཆ་དེ། སུའུ་ཙི་ལན་གྱི་ས་ཆ་དེ་ལྡབ་60་ཐམ་པ་ང་རང་ཚོ་བོད་པའི་ས་ཆ་ཆགས་ཀྱི་ཡོད་རེད། སུའུ་ཙི་ལན་དེ་ལུང་པ་སྐྱིད་པོ་དེའི་ནང་ལ་སི་ཀོ་ཝར་ཀི་ལོ་མི་ཊར་1་གི་ནང་ལ་མི་206་བསྡད་ཀྱི་ཡོད་རེད། ང་རང་ཚོའི་སི་ཀོ་ཝར་ཀི་ལོ་མི་ཊར་1་གི་ནང་ལ་མི་གཉིས་དང་གསུམ་དེའི་བར་ལ་མ་གཏོགས་བསྡད་ཀྱི་ཡོད་མ་རེད། བྱས་ཙང་ལུང་པ་ཧ་ཅང་ཆེན་པོ། དེ་ག་ནང་བཞིན་འདི་ད་དབྱིན་ཇི་གི་ལུང་པ་འདྲ་བོ་བྱས། འདི་United Kingdom མ་ཡིན་པ་བྱས་སྤྱིར་བཏང་ཨིང་ལན་འདྲ་བོ་ཆ་བཞག་པ་ཡིན་ན་ཨིང་ལན་གི་ལུང་པ་དེ་གའི་ལྡབ་19་ཐམ་པ། ཨ་ནི་ང་རང་ཚོའི་བོད་པའི་གི་ས་ཆ་དེ་ཆགས་བསྡད་ཀྱི་ཡོད་རེད། ལྡབ་19་དེའི་ནང་ལ་དབྱིན་ཇི་གི་ལུང་པ་དེ་འདྲའི་གི་དེའི་ནང་ལ་སི་ཀོ་ཝར་ཀི་ལོ་མི་ཊར་1་གི་ནང་ལ་མི་430་ཐམ་པ་བསྡད་ཀྱི་འདུག་ང་རང་ཚོའི་བོད་པའི་གི་ས་ཆ་ལ་སི་ཀོ་ཝར་ཀི་ལོ་མི་ཊར་1་གི་ནང་ལ་མི་གཉིས་དང་གསུམ་དེ་མ་གཏོགས་བསྡད་ཀྱི་ཡོད་མ་རེད། ཨོ་ཡ། ད་འདི་གྲོང་ཁྱེར་ནིའུ་ཡོག་འགྲོ་གི་རེད། ཨ་རིའི་གྲོང་ཁྱེར་ནིའུ་ཡོག་སྐད་གྲགས་ཆེན་པོ་ཡིན་པའི་གི་ལུང་པ་དེ་བྱས། ཨོ་ཡ། གྲོང་ཁྱེར་ནིའུ་ཡོག་གི་ས་ཆ་དེ་ལྡབ་3189་ཡོད་རེད། ང་རང་ཚོ་བོད་པའི་གི་ས་ཆ་དེ། དེ་ག་ཆེན་པོ་ཡོད་རེད། གྲོང་ཁྱེར་ནིའུ་ཡོག་གི་ནང་ལ་སི་ཀོ་ཝར་ཀི་ལོ་མི་ཊར་1་གི་ནང་ལ་མི་ག་ཚོད་བསྡད་ཀྱི་ཡོད་རེད་ཟེར་ལབ་ན་མི་0324242་བསྡད་ཀྱི་ཡོད་རེད། ང་རང་ཚོའི་གི་ས་ཆ་དེ། དེའི་ནང་ལ་མི་སི་ཀོ་ཝར་ཀི་ལོ་མི་ཊར་1་གི་ནང་ལ་མི་གཉིས་དང་གསུམ་དེ་འདྲ་བསྡད་ཡོད་རེད། བྱས་ཙང་ང་ཚོའི་གི་ས་ཆ་དེ་ཧ་ཅང་རྒྱ་ཆེ་བོ། དེ་ག་ནང་བཞིན་ཁོར་ཡུག་གཙང་མ། ས་འོག་ལ་གཏེར་ཁ་ཕུན་སུམ་ཚོགས་པོ་ཡོད་བསྡད་འཇོག་ད་འདི་འདྲའི་གི་ས་ཆ་རྒྱ་ཆེན་པོ་དེ་འདྲ་ཅིག་ས་ཆ་རྒྱ་ཆེན་པོ་འདི་ཆགས་ཡ་དེ་བོད་ཀྱི་བཙན་པོ་རིམ་བྱོན་གྱི་ཨ་ནི་དཀའ་སྤྱད་འབད་བརྩོན་དང་སྐབས་དེ་དུས་ཀྱི་དམག་མི་དེ་ཚོ་གིས་ཨ་ནི་ད་ས་ཆ་ཚོ་དབང་དུ་བསྡུས་ནས་གཅིག་གྱུར་བྱས་ནས་བཟོས་བཞག་འཇོག་དེ་རུ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོའི་ས་ཆ་འདི་ཧ་ཅང་གི་ཨ་ནི་རྒྱ་ཆེན་པོ་ཕུན་སུམ་ཚོགས་པོ། ཨ་ནི་གནས་སྟངས་ད་འགྲེལ་བཤད་རུ་རྒྱབ་ནས་རྒྱབ་མ་ཤེས་པའི་གི་ཧང་སང་ཡ་དང་ངོ་ཚ་དགོས་ཡ་གི་བཀོད་པ་རང་བྱུང་ཁམས་ཀྱི་ཐོན་ཁུངས་ཁྱད་ཆོས་ཆ་ཚང་ལོག་དེ་འཛོམས་བསྡད་པའི་གི་ས་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་གི་ས་ཆ་དེ་ཆེད་དུ་ལ་ཨ་ནི་སྔོན་མ་བོད་བཙན་པོའི་སྐབས་དེ་ཡིན་པ་ཡིན་ན་ཡང་ཨ་ནི་དམག་རྒྱག་འགྲོ་མཁན་དང་དཔའ་བོ་དང་དེ་ཚོ་ཚང་མ་ལོག་དེ་ནང་ལ་སྐྱེ་དམན་དང་བུ་ཕྲུག་དང་བཟའ་ཟླ་ཡོད་མཁན་དེ་འདྲ་རྐྱང་རྐྱང་ཡིན་གྱི་རེད། ཡིན་ན་ཡང་བློས་བཏང་བྱས་ནས་ཨ་ནི་བྱས་པ་རེད། ད་ང་རང་ཚོ་ཕྱི་ལོགས་ལ་ཡོད་བསྡད་འཇོག་ཡིན་ན་རེད། ནང་ལོགས་ཡོད་བསྡད་འཇོག་ཡིན་ན་རེད། སོ་སོའི་གི་ལུང་པ་རྩ་ཆེ་བོ་འདི་གི་ཆེད་དུ་ལ་ཨ་ནི་དཀའ་ལས་རྒྱག་དུས་ཚོད་བཏང་། འོ་དེ་འདྲ་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་བསམ་རོགས་བྱེད་ཡོང་གི་འདུག་ཨ་ཡ། ད་དེའི་སྐོར་ལ་ཞེ་དྲག་ཞུ་མ་དགོས་པ་བྱས་ནས། ད་དེ་རིང་འདུག་བྱས་ནས་བོད་པའི་གི་རྩ་བའི་གི་ས་ཆ་དེ་གི་ཤར་ལྷོ་ནུབ་བྱང་ལ་སོ་སོ་ཡོད་པ་དང་ཨ་ནི་རྒྱ་ཁྱོན་ལ་ག་ཚོད་ཡོད་པ་དང་། འོ་དེ་འདྲའི་སྐོར་ལ་འདུག་བྱས་ནས་ངོ་སྤྲོད་ཅིག་ཞུ་བ་བྱས། ཨ་ནི་དེ་རྗེས་ལ་རིམ་པས་ཡང་བསྐྱར་སློབ་ཚན་གཞན་པ་དེ་འདྲའི་ནང་ལ་གནས་སྟངས་ཁ་ཤས་ཤིག་གི་ཐོག་ལ་འདུག་བྱས་ནས་ངོ་སྤྲོད་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡག་ཡིན།